ཨོ་ཚང་མ་ལོ་ལ་མཛའ་བརྩེ་དང་ལྡན་པའི་ངང་འཚམས་འདྲི་ཞུ། ཁྱེད་རྣམ་པ་ཚོ་མཛའ་བརྩེ་སྐུ་གཟུགས་བདེ་ཐང་ཡོད་ཤག་རེད། ང་བཀྲ་ཤིས་ཚུལ་ཁྲིམས་ཡིན། སླར་ཡང་མཇལ་བ་དགའ་པོ་བྱུང་། ཨ་ནི་ཁ་སང་གི་TOB གུ་རུབ་ཡོད། ཨོ་དེ་TOB གུ་རུབ་ཀྱི་ལི་ཌར་ཚོགས་གཙོ། ཨོ་ཚོགས་གཙོ་ཡིན་ད་རིང་གསལ་བཤད་བྱས་ཟེར་རོ། ཁོས་ག་རེ་ལབ་ཟེར་བས་ན་རོ། དང་པོ་ཨ་ལས་དང་པོ་ཁོ་རང་གི་ད་དངོས་མིང་འདྲ་པོ་བྱས་པས་ན་བསྟན་འཛིན་ཟླ་བ་བླ་མ་རེད་ཟེར་རོ། ཨ་ནི་ཁོས་ག་རེ་ལབ་ཀྱི་འདུག་ཟེར་བས་ན་ཨ་ནི་ང་བོད་པ་ཕྱེད་ཀ་ཡིན། ནེ་པ་ལི་ཕྱེད་ཀ་ཡིན་ཟེར་གྱི་ཨོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་འདུག་ད་དེ་ཕྱེད་ཀ་ཡིན་སྟངས་དེ་ག་འདྲ་རེད་ཟེར་བས་ན། ཨ་ནི་ཁོ་རང་གི་ཨ་མ་དེ་རྟ་མང་རེད་ཟེར། ཨ་ནི་པཱ་ལགས་གཙོས་པའི་པཱ་ལགས་ཀྱི་རྒྱུད་པ་ཡོངས་སུ་རྫོགས་པ་དེ་ཨ་ནི་བོད་པ་རེད་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་འདུག་རོ། ད་ལྟ་ཡིན་པ་ཡིན་ན་ང་ནེ་པ་ལི་གཙང་མ་གཙང་རྐྱང་ཡིན། རྒྱུ་མཚན་ག་རེ་བྱས་པ་རེད་ཟེར་ན་ད་ལྟ་ང་ལ་ཨ་ནི་ནཱ་ག་རི་ཏ་འཁྱེར་ཡ་ཡོད། པ་སི་པོར་ཊི་འཁྱེར་ཡ་ཡོད། སོང་ཙང་ང་ད་ལྟ་ནེ་པ་ལི་གཙང་མ་གཙང་རྐྱང་ཡིན་ཟེར་གྱི་ཁོས་འོ་དེ་ལབ་ཀྱི་ཡོད། ཨ་ནི་ཁོ་རང་གི་TOB མིང་ཅན་གྱི་ཚོགས་པ་འདྲ་པོ་བྱས་པ་ཡིན་ན་སྦག་སྦག་བཏང་བྱས་འགྲོ་བསྡད་མཁན་གྱི་ཨ་ནི་ཚོགས་པ་ཆུང་ཆུང་ཅིག་རེད་ཟེར། ད་ཚོགས་པ་འདི་གི་ཚོགས་གཙོ་འདྲ་པོ་བྱས་པ་ཡིན་ན་ཁོ་རང་རེད་ཟེར། ཨ་ནི་ཚོགས་མི་འདྲ་པོ་བྱས་པ་ཡིན་ན་ཡོངས་སུ་རྫོགས་པ་ད་སྤུ་གུ་ཤ་སྟག་རེད་ཟེར། College going student འདི་ཚོ་ཤ་སྟག་རེད་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་འདུག་རེད། ད་དེ་དུས་ཙམ་པ་ལ་ནི་མགོ་ན་ཁོ་རང་གི་ད་TOB ཚོགས་པ་གི་ཚོགས་མི་ཡོངས་སུ་རྫོགས་པ་ནི་མགོ་ན་མཉམ་ཞུགས་དེ་འདྲ་བྱས་ཡོད་རེད། མཉམ་ཞུགས་དེ་འདྲ་བྱས་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་ངོ་རྒོལ་ནང་འགྲོ་ནས་ཨ་ནི་ནག་ཉེས་ཀྱི་ལས་ཀ་དེ་འདྲ་བྱེད་དགོས་ཀྱི་བྱས་ཡོད་མ་རེད། ད་དེ་དུས་ཙམ་པ་ལ་ཨ་ནི་ནག་ཉེས་ཀྱི་ལས་ཀ་བྱེད་དགོས་ཀྱི་བྱས་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་ད་རིང་སླེབས་ནས་ཁོ་རང་གི་ད་སྤྱི་ཚོགས་ཡོངས་སུ་རྫོགས་པ་གི་རེད་བ། ཨ་ནི་ཁོ་རང་གཙོས་པའི་ཁོ་རང་གི་ནང་མི་ཡོངས་སུ་རྫོགས་པ་ལ་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་ཞིག་རེད་ཟེར་བྱས་ཨ་ནི་ད་ལྟ་མཚན་སྨད་ཞུས་དང་ཞུ་བཞིན་པ་ཅིག་རེད། འོ་དེ་མ་སོང་ཙང་ཨ་ནི་ཁོ་གཙོས་པའི་ཁོ་རང་གི་ད་ནང་མི་ཡོངས་སུ་རྫོགས་པ་ད་ལྟ་སྤྱི་ཚོགས་ནང་བདེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ་གི་ད་ཏེས་ད་ཚིག་པ་འདྲ་པོ་ཟ་ནས་ཡིན་གྱི་རེད་བ། ཁོ་རང་ལ་ནི་ཁོ་རང་གི་པཱ་ལགས་ཨ་མ་གིས་ད་ནང་ནས་ཕུད་བཞག་པ་རེད་ཟེར་གྱི་ལབ་འདུག་ད་ཕུད་ཟེར་ཡོང་དུས་ཙམ་པ་ལ་ད་སོ་སོའི་པཱ་ལགས་ཨ་མ་གིས་རྦད་དེ་དེ་ནས་ཕུད་ཀྱི་མ་རེད་བ་ཡ། ཡིན་པས་ན་ད་གནས་སྐབས་ཅིག་ཕར་རླུང་ཟ་རྗེས་ནང་ལ་ཡོང་མི་དགོས་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཡིན་ས་རེད་བ། སོང་ཙང་ནི་ཉི་མ་གཅིག་ཡིན་ན་ཉི་མ་གཉིས་ཟེར་ན་ཨ་ནི་ཨ་མ་གི་སྤུན་ཀྱག་གི་ནང་ལ་བསྡད་པ་ཡིན་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་འདུག་རོ། ཨ་ནི་ད་ལྟ་ད་ཁོ་རང་གི་སྤྱི་ཚོགས་ཡོངས་སུ་རྫོགས་པ་གི་ཨ་ནི་ཁོ་རང་གཙོས་པའི་ཁོ་རང་གི་ནང་མི་ཡོངས་སུ་རྫོགས་པ་ལ་ཨ་ནི་མུ་མཐུད་ནས་མཚན་སྨད་ཞུས་དང་ཞུ་བཞིན་པ་སོང་ཙང་འུ་ཐུག་ནས་ཁོ་རང་ཨ་ནི་ཉེན་རྟོག་ཁང་ནང་སར་རེན་ཌར་གོ་བརྡ་བྱེད་ག་འགྲོ་བ་ཡིན་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་འདུག་རོ། གོ་བརྡ་བྱེད་ག་འགྲོ་བ་རེད། དེ་ཡིན་པས་ན་ནི་ཉེན་རྟོག་པ་ཁོ་རང་ཚོ་གིས་ནི་ཁྱོད་རང་གིས་ད་ནག་ཉེས་དེ་འདྲ་གང་བྱས་མི་འདུག་ཁྱོད་རང་ལ་ནོར་འཁྲུལ་ཅི་ཡང་མི་འདུག་ཟེར་གྱི་ནི་ལོག་ནས་བཏང་སོང་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་འདུག་ཡིན་པ་ཡིན་ན་ཡང་ནི་ངོ་རྒོལ་གྱི་སྐབས་དེ་ལ་ཁོ་རང་གི་ཚོགས་པ་གི་ཚོགས་མི་གཅིག་གི་རོ་ལག་པ་ན་མེ་མདའ་འཁྱེར་བསྡད་རྒྱུ་པར་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་རེད། འོ་དེ་པར་དེ་གི་སྐོར་ན་ཁོ་རང་གིས་ལན་ག་རེ་སྤྲད་ཀྱི་ཡོད་མེད་དང་ཨ་ནི་ཉེན་རྟོག་པ་གིས་ཡིན་པ་ཡིན་ན་ད་འདི་སྒང་ལ་ཁོ་རང་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་མེད་ད་འོ་དེ་གཞི་ནས་ལྟ་རྒྱུ་རེད་ཤག་འོ་དེའི་རྗེས་ཨ་ནི་གནས་ཚུལ་གཉིས་པ་འདྲ་པོ་བྱས་པ་ཡིན་ན། ན་གཞོན་མི་རབས་ནས་མི་བཞི་ཐམ་པ་དཔོན་པོ་བཟོ་འདྲ་བྱེད་ཡ་དེ་ཨ་ནི་གཟའ་ཉི་གཟའ་ཟླ་བ་ཉིན་མོ་དེ་ལ་བཟོ་ཡ་རེད་ཤག་གཟའ་ཉི་གཟའ་ཟླ་བ་ཉིན་མོ་དེ་ལ་ནི་ཁོ་རང་ཚོ་གི་བློན་ཆེན་དམ་འབུལ་ཡོད་ཟེར་བྱས་འོ་དེ་འདྲ་བཟོ་འདྲ་ཅིག་ལབ་བསྡད་ཡོད་རེད། སོང་ཙང་ནི་ད་གཟའ་ཉི་ག་རེ་ཟེར་རེད། ད་བཀྲ་ཤིས་ལྷ་འཛོམས་དེ་ཨ་ནི་དཔོན་པོ་ད་ལངས་ཐུབ་ཀྱི་ཡོད་མེད་དང་ཨ་ནི་ཆགས་ཐུབ་ཀྱི་ཡོད་མེད་གཞི་ནས་ལྟ་རྒྱུ་རེད་ཤག་སྤྱིར་བཏང་ད་མོ་རང་གི་རྙོག་དྲ་དེ་ག་རེ་ཟེར་རེད། གཞུང་འབྲེལ་གྱི་རྙོག་དྲ་དེ་འདྲ་དེ་གང་དགོས་ཀྱི་མ་རེད། ད་ད་ག་ས་ད་དྲ་ལམ་བར་གྱི་རྙོག་དྲ་དེ་རོ། ཡིན་པ་ཡིན་ན་ཡང་ད་འདི་བར་ན་ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་བས་ན། ཀར་ན་ལི་རྫོང་གི་ན་གཞོན་མི་རབས་འདི་ཚོ་གིས་ངོ་རྒོལ་བྱས་རྗེས་ལམ་ཁ་བཀག་པ་ཡིན་ན། འདི་བར་ན་མོ་དཔོན་པོ་མ་ཆགས་ཡང་སྲིད་ཀྱི་རེད་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་བསྡད་ཡོད་རེད། ད་ག་འདྲ་ཆགས་ཀྱི་ཡོད་མེད་ད་གཟའ་ཉི་གཞི་ནས་ལྟ་རྒྱུ་རེད། ཨ་ནི་གནས་ཚུལ་གསར་པ་དོན་རྐྱེན་གསུམ་པ་འདྲ་པོ་བྱས་པ་ཡིན་ན། གསེར་གྱི་ནག་ཚོང་བྱེད་བསྡད་མཁན་ལི་ཧན་སོང་མིང་ཅན་གྱི་རྒྱ་མི་གཅིག་གིས་ཁ་སང་སེབ་ཊེམ་བར་ནང་ལོགས་ལ་ནི་གློག་གི་ཐ་མག་བེབ་སྒམ་བྱས་པ་ཡིན་ན་73ཐམ་པ། ཨ་ནི་ཚན་པ་འདྲ་པོ་བྱས་པ་ཡིན་ན་730ཐམ་པ། འོ་དེ་འདྲས་ཀྱི་ཨ་ནི་གློག་གི་ཐ་མག་འཁྱེར་ཡོང་དུས་ཙམ་པ་ལ་ནི་གནམ་ཐང་ནང་ལོགས་ལ་ཉེན་རྟོག་པ་ཚོ་གིས་ཨ་ནི་དོགས་པ་ཟ་ནས་ཁོ་ལ་ཡ་འཇུས་ཡིན་ས་རེད་བ། ཨ་ལས་དང་པོ་རྣམ་པ་ཚོ་ལ་འདི་ཅིག་ཞུས་པ་ཡིན་ན་རོ། ད་ཁོ་ཡིས་ག་རེ་འཁྱེར་སླེབས་པ་རེད། གློག་གི་ཐ་མག་དེ་འཁྱེར་སླེབས་པ་རེད་བ། བེབ་འཁྱེར་སླེབས་པ་རེད་བ། ད་འོ་དེ་བེབ་དེ་བལ་ཡུལ་ནང་ལོགས་ལ་འཁྱེར་ཆོག་རེད་འཁྱེར་ཆོག་མ་རེད། བལ་ཡུལ་ནང་ལོགས་ལ་བཀག་སྡོམ་ཡོད་རེད་ཡོད་མ་རེད་ཟེར་བས་ན། 2024གི་ཟླ་བ་5པ་ནང་ ཨ་ནི་གློག་གི་ཐ་མག་དེ་བལ་ཡུལ་ནང་ལོགས་ལ་གཞུང་གིས་ཁོ་རང་བཀག་པ་རེད་ཟེར་ཏེ་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་ཡོད་རེད། ཨ་ནི་ཉེ་ཆར་རང་2025་གི་ཟླ་བ་བདུན་པ་ནང་ལོགས་ལ་ཁྲིམས་ཁང་གིས་ཨ་ནི་ང་ཚོའི་གི་བལ་ཡུལ་ནང་ལོགས་ལ་གློག་གི་ཐ་མག་བེབ་འདི་བཀག་དགོས་དོན་ཅི་ཡང་མི་འདུག་སོང་ཙང་ནི་མ་བཀག་རོགས་བྱེད་ཟེར་བྱས་ནི་བཀག་མ་ཆོག་པ་རེད་ཟེར་བྱས་འོ་དེ་འདྲ་བཟོས་བྱས་ལབ་ཀྱི་ཡོད་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། ད་ལྟ་བལ་ཡུལ་ནང་ལོགས་ལ་ནི་བེབ་དེ་འཁྱེར་ཆོག་གི་ཡོད་རེད། ཉོ་ཆོག་གི་ཡོད་རེད། བཙོང་ཆོག་གི་ཡོད་རེད། བལ་ཡུལ་གྱི་ཁྲིམས་ཁང་གིས་བལ་ཡུལ་ནང་ལོགས་ལ་བེབ་དེ་བཀག་འགོག་དེ་འདྲ་བྱས་མ་སོང་ཟེར་བྱས། འོ་དེ་གསར་འགྱུར་དེ་གོ་མ་ཐག་ལི་ཧན་སུང་གིས་ག་རེ་ཟེར་དགོས་རེད། ད་བེབ་དེ་འདྲ་མང་པོ་འཁྱེར་སླེབས་པ་རེད་བ། ཨ་ནི་བེབ་དེ་འདྲ་མང་པོ་འཁྱེར་སླེབས་ཤག་ཟེར་བྱས། ཨ་ནི་ཁོ་རང་ཚོ་གི་ད་ཉེན་རྟོག་པ་ཁོ་རང་ཚོ་གི་དེ་ཚོ་དོགས་པ་འདྲ་པོ་ཟ་བྱས། ཨ་ནི་འོ་དེ་ཆ་ཚང་ཕར་འཕྲོག་ཨ་ནི་ཁོ་རང་ལ་ཡིན་པ་ཡིན་ནའི་ད་ཉི་མ་གསུམ་བར་དུ་ཅིག་བཀག་ཡིན་ཟེར། ཨ་ནི་ཉི་མ་གསུམ་རྗེས་ལ་ཁོ་ལ་ཕར་ལོག་བཏང་ཡིན་ཟེར་བ། ཡིན་པ་ཡིན་ནའི་ཨ་ནི་ཁོས་འཁྱེར་སླེབས་རྒྱུ་ཨ་ནི་བེབ་དེ་ཨ་ནི་བརྟག་དཔྱད་ཡག་པོ་ཅིག་བྱས་ཡོང་དུས་ཙམ་པ་ལ། འོ་དེ་རྒྱ་མི་དེ་གིས་བེབ་ནང་ལོགས་ལ་ས་ཡ་8་དང་555,000་གི་གསེར་སྦས་ནས་འཁྱེར་སླེབས་ཤག་ཟེར་བྱས་ལབ་ཀྱི་འདུག་ད་ཁ་ཐུག་ཞུས་པ་ན་གསེར་གྱི་ནག་ཚོང་དེ་འདྲ་བྱས་བསྡད་ཤག་ཟེར་བྱས་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་འདུག་ར། བྱས་ན་ད་ནི་འདི་གསེར་དེ་ཨ་ནི་བལ་ཡུལ་ནས་སུས་མངགས་ཤག་ཟེར་བྱས་ཨ་ནི་རྩད་གཅོད་ཡག་པོ་ཅིག་བྱེད་དུས་ཙམ་པ་ལ། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པའམ་ནང་སྲིད་བློན་ཟུར། བལ་ཡུལ་གྱི་དམར་ཤོག་སྲིད་དོན་ཚོགས་པ་མིང་འདྲ་པོ་བྱས་པ་ཡིན་ན་མའོ་པ་ཏི་གི་ཚོགས་མི་ཀྲིཤ་ན་བ་ཧ་དུར་མ་ཧ་ར་གིས་མངགས་པ་ཧ་གོ་རེད། འོ་དེ་ཧ་གོ་ནས་ད་རིང་གཟའ་ཉི་མ་ཉིན་མོ་དེ་ལ་ནི་ཁོ་ལ་ཉེན་རྟོག་པ་གིས་འཛིན་བཟུང་བྱས་པ་རེད། ད་ཁོ་དེ་ཡོད་དུས་རྒྱུན་དུ་བལ་ཡུལ་ནང་ལོགས་ལ་གསེར་གྱི་ནག་ཚོང་བྱས་ནས་འགྲོ་བསྡད་མཁན་མི་ཅིག་རེད། 2024་གི་ལོ་ན་ཡང་ཨ་ནི་ཁོ་དང་ཁོ་རང་གི་བུ་གཉིས་བསྒྲིགས་ནས་ནི་གསེར་གྱི་ནག་ཚོང་བྱས། ཨ་ནི་དེ་དུས་ཙམ་པ་ལ་ཡང་ནི་ཉེན་རྟོག་པ་གིས་ཧ་གོ་ནས་འཛིན་བཟུང་བྱས་པ་རེད། ད་དེ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཁོ་རང་གི་ཚོགས་གཙོ་པྲ་ཅན་ཌ་གི་སྲིད་གཞུང་ཡོད་པ་སོང་ཙང་ནི་ཁོ་དེ་དུས་ཙམ་པ་ལ་ད་བཙོན་ཁང་ནང་ཡུན་རིང་པོ་དེ་འདྲས་བསྡད་མ་དགོས་པ་རེད་ཟེར་བྱས་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་ཡོད་རེད། ཉེ་ཆར་རང་ཡང་ཁོ་རང་གི་བུད་མེད་ཅིག་ལ་བཙན་གཡེམ་དེ་འདྲ་བྱས་པ་རེད། འོ་དེ་ཡི་སྐོར་ནང་ཉེན་རྟོག་པ་ཁོ་རང་ཚོ་ཀྱང་ནི་ད་ལྟ་ཞིབ་འཇུག་བྱས་དང་བྱེད་བཞིན་པ་ཅིག་ཡིན་ཟེར་བྱས་འོ་དེ་འདྲ་བཟོ་འདྲ་ཅིག་ལབ་བསྡད་ཀྱི་ཡོད་རེད། ད་འོ་དེ་གི་རྙོག་དྲ་ཁོ་རང་མ་ཚར་གོང་ལ་ད་ལྟ་ད་གསེར་གྱི་ནག་ཚོང་ཁང་ལ་འཛིན་བཟུང་ཐེབས་པ་རེད། འོ་ཨ་ནི་ད་རིང་ཞུ་ཡ་ད་ག་ཚོད་རེད་ཤག་ཨ་ནི་སླར་ཡང་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།